འགྱུར་ལྡོག་ཆེན་པོ་ཅིག་བྱུང་ཤག་ད་གང་ཡིན་ཟེར་ན་ཁྱེད་རང་ཚོ་དཔེ་ཅིག་བྱས་ན་གསར་ཁང་ད་ལྟ་དེ་བོད་ཀྱི་དུས་བབ་ལ་སོགས་པ་དེ་འདྲས་དཔེ་དེ་རྒྱལ་སྤྱི་གི་ཆེད་ལས་ཀྱི་ཆུ་ཚད་ནང་བཞིན་སླེབས་ཚར་བ་རེད་ད། དེ་ནས་གནས་ཚུལ་ག་རེ་ཡིན་ན་བོད་ཡིག་ཐོག་ནས་ལྟ་ཡ་ཡོད་རེད། བྱས་ཙང་དེ་སྐད་གཞན་དག་སྐད་གཞན་དག་ཅིག་སྦྱངས་ན་ཡག་པོ་འདུག་རྒྱ་སྐད་སྦྱངས་ན་ཡག་པོ་འདུག་དབྱིན་ཇི་སྐད་སྦྱངས་ན་ཧྥ་རན་སི་སྐད་སྦྱངས་ན་ཡག་པོ་འདུག་ཡིན་ན་ཡང་སོ་སོའི་ཕ་སྐད་ཟེར་དེ་མེད་དུ་མི་རུང་བ་ཞིག་རེད། གང་ཡིན་ཟེར་ན། ལག་ཆ་ཟེར་དེ་ག་རེ་ཟེར་རེད། སྐད་རིགས་སྐད་བརྡ་ཟེར་དེ་ལག་ཆ་འདྲ་པོ་ཅིག་རེད། དེ་ང་རང་ཚོས་ཡིན་གཅིག་མིན་གཅིག་དེ་ལག་ཆ་དེ་ཕ་སྐད་ཀྱི་ལག་ཆ་དེ་བེད་སྤྱོད་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་དབྱིན་ཇི་སྐད་སྦྱངས་པ་ཡིན་ན་ཡང་སོ་སོའི་ཕ་སྐད་ཡག་པོ་སྦྱངས་པ་ཡིན་ན། ཨ་ནི་དབྱིན་ཇི་སྐད་ཡང་དག་པ་ཤེས་ཀྱི་རེད། རྒྱ་སྐད་ཡང་དག་པ་ཤེས། དང་པོ་སོ་སོའི་ཕ་སྐད་ཡག་པོ་མ་ཤེས་ན་དེ་དཀའ་ལས་ཡོང་གི་རེད་བ། བྱས་ཙང་འདི་དངོས་གནས་དྲང་གནས་དཔེ་དེ་ཧ་ཅང་གི་ད་ལོ་གཞོན་གཞོན་གཞོན་ནུ་དེ་ཚོ་ཁ་ཤས་དེ་འདྲའི་ཅིག་ད་བོད་སྐད་གལ་ཆེན་པོ་མ་རེད་བསམ་གྱི་འདུག་དེ་མ་རེད། དེ་བོད་ཀྱི་རིག་གནས་ང་རང་ཚོའི་དཔེ་དེ་འཛམ་བུ་གླིང་གི་མཐོང་ཐང་རྒྱ་ཆེན་པོ་རེད། དེ་ནས་དཔེ་མི་སྲིད་པ་ད་ག་རེ་ཟེར་རེད། ནང་པ་ཡིན་ན་འདྲ་མིན་ན་འདྲ། ད་གོང་ས་མཆོག་གིས་གསུངས་པ་ནང་བཞིན་དངོས་གནས་དྲང་གནས་ང་རང་ཚོའི་འཛམ་བུ་གླིང་གི་ལྟ་སྟངས་ཧ་གོ་ཡ་དང་ལྷག་པར་དུ་དཔེ་ཆ་བཤད་ན་ལྟ་བ་རྟེན་འབྱུང་དཔེ་མི་སྲིད་པ་ཕན་ཐོགས་ཡོད་རེད། ཅིག་དངོས་གནས་དྲང་གནས་དེ་བོད་སྐད་བོད་ཡིག་ཤེས་པ་ཡིན་ན་བེད་སྤྱོད་མང་པོ་ཅིག་བྱ་ཡ་ཡོད་རེད། ཧ་གོ་ཡ་གོ་བ་ལེན་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་དེང་སང་གི་སྡེ་ཚན་གསར་པ་ཅིག་ཡོད་རེད། ཁོར་ཡུག་གི་སྐད་བརྡ་རིག་པ། ཁོར་ཡུག་གི་སྐད་བརྡ་རིག་པ། ང་ད་ལྟ་དེ་ངའི་དུས་ཚོད་རྫོགས་ཤག་ཡིན་ན་ཡང་དེ་རྗེས་མ་དེ་ཡང་ང་ཚོས་བཀའ་མོལ་ཞུ་ཆོག་གི་རེད། ཡིན་ན་གང་ལྟར་དཔེ་ཆ་བཤད་ན་བོད་སྐད་ཐོག་ནས་གླུ་སྐོར་ལ་ཅིག་ལབ་པ། གླུ་དང་གླུ་མོ་སྐོར་ལ་ལབ་པ་ཡིན་ན་བོད་པ་ལ་ལམ་སང་ཧ་གོ་གི་རེད་བ། དེ་གླུ་དང་ཆུ་མིག་དང་ཅིག་འབྲེལ་བ་ཡོད་པ། ཁོར་ཡུག་དང་འབྲེལ་བ་ཡོད་པ་ཧ་ཅང་གལ་ཆེན་པོ་རེད་བ། དབྱིན་ཇི་སྐད་ཐོག་ནས་ནཱ་ག་ཟེར་བ་ཡིན་ན་འདྲ། Serpentine Deity ལབ་པ་ཡིན་ན་འདྲ། ཡོད་མ་རེད། དེ་མགོ་ཚོས་ཀྱི་མ་རེད། དེ་ང་རང་ཚོ་ཁོར་ཡུག་ལ་དམིགས་བསལ་གྱི་འབྲེལ་བ་ཡོད་རེད། ཨ་ནི་དཔེ་ཆ་བཤད་ན་ཡང་ཆོབ་ཚ་པོ་རེད་པ་གི། དེ་སེམས་ཅན་མང་པོ་ང་རང་ཚོ་མཚམས་མཚམས་ལ་གཉེན་སྒྲིག་ནང་བཞིན་ཅིག་བརྩི་གི་ཡོད་རེད། དཔེ་ཆ་བཤད་ན་ག་རེ་ཟེར་རེད། སེམས་ཅན་ཁ་ཤས་ལ་དེ་ཨ་ཇོ་སྟག་ལབ་ཀྱི་འདུག